རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་ལྟ་འདི་ལེགས་བཤད་ལྗོན་དབང་གི་འཆད་ཁྲིད་ལེ་ཚན་11པ་དེ་རེད། ལེ་ཚན་11པ་འདིའི་ནང་ལོགས་ལ་གཙོ་བོ་འགུལ་སྐྱོད་ཀྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་རྣམ་པ་ཚོས་ཚང་མས་མཁྱེན་གསལ་ལྟར་རེད། ཨ་ནི། དེའི་སྔོན་ལ་ཡིན་ན་ང་རང་ཚོ་ལས་སུ་བྱ་བའི་རྣམ་གཞག་སྐོར་ལ་ངོ་སྤྲོད་འབད་རྩིས་ཞུས་པ་རེད། དེ་ཡང་ལ་དོན་གྱི་རྣམ་དབྱེ་ཟེར་ཡ་དེ་ལ་འཇུག་ས་མི་འདྲ་བ་དེ་ལྔ་ཡོད་རེད་པ། ཨ་ནི། རྣམ་དབྱེ་གཉིས་པ་ལས་སུ་བྱ་བ་དང་། རྣམ་དབྱེ་བཞི་པ་འགུལ་སྐྱོད་དང་། རྣམ་དབྱེ་བདུན་པ་རྟེན་གནས་བྱས། ཨ་ནི་གཉིས་པའི་གི་ནང་ཚན་གྱི་དེ་ཉིད་དང་བདུན་པའི་གི་ནང་ཚན་གྱི་ཚེ་སྐབས་སུ་བྱས་ནས་འཇུག་ས་མི་འདྲ་བ་ལྔ་ཡོད་པའི་ནང་ལོགས་ནས་ད་གཉིས་པ་འགུལ་སྐྱོད་ཀྱི་རྣམ་གཞག་དེ་ངོ་སྤྲོད་ཞུ་གི་ཡིན། ད་རྣམ་དབྱེ་བཞི་པ་འགུལ་སྐྱོད་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་པ་ཡིན་ན། དང་པོ་འགུལ་སྐྱོད་ཀྱི་གོ་དོན་དེ་ལ། རྣམ་དབྱེ་སྦྱར་སའི་བྱ་བའི་ཡུལ་ལ། ཨ་ནི་བྱ་བ་བྱེད་པ་གཙོ་བོ་སྟོན་པའི་ལ་དོན་གྱི་རྣམ་དབྱེ་ཅིག་ལ་ཡ་རྣམ་དབྱེ་བཞི་པ་འགུལ་སྐྱོད་ཟེར་གྱི་རེད། གོ་དོན་འགྲེལ་བཤད་རྒྱག་མཁན་གཅིག་གིས་འདུག་སེ་རྒྱབ་ཀྱི་རེད། ཡང་ཁ་ཅིག་གིས་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཨ་ནི་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཟེར་ལབ་ཀྱི་རེད་བ། ཡིན་ན་ཡང་བྱ་བའི་ཡུལ་དེ་ག་འདྲ་གི་བྱ་བའི་ཡུལ་དེ་རེད་ལབ་པ་ཡིན་ན། རྣམ་དབྱེ་སྦྱར་སའི་བྱ་བའི་ཡུལ་དེ་ལ་བྱ་བ་བྱེད་པ་གཙོ་བོ་སྟོན་པའི་ཨ་ནི་ལ་དོན་ཅན་གྱི་རྣམ་དབྱེ་ཅིག་ལ་ཟེར་གྱི་ཡོད་རེད། དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། ང་ཚོ་གཞུག་གུ་ངོ་སྤྲོད་ཞུ་ཆོག་གི་རེད། ཡང་ན། བྱ་བ་དང་དགོས་པ་གཉིས་སོ་སོར་འབྱེད་ཅིང་གཙོ་བོ་དགོས་པ་ལ་ཉེ་བའི་རྣམ་དབྱེ་ཞིག་ལ་ཟེར་གྱི་རེད། དཔེར་ན། རྣམ་དབྱེ་བཞི་པ་འགུལ་སྐྱོད་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན། ཤེས་པའི་ཆེད་དུ་སློབ་སྦྱོང་བྱས། རྣམ་དཔྱོད་འཕེལ་བའི་ཆེད་དུ་སློབ་སྦྱོང་བྱས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་འགུལ་སྐྱོད་ཡིན་པ་དེ་རྩོད་པ་ཡོད་མ་རེད་པ། འགུལ་སྐྱོད་རེད་པ། ད་འགུལ་སྐྱོད་ཡིན་པ་ཡིན་ན། ད་འདི་འགུལ་སྐྱོད་ཡིན་ན་ག་རེ་དགོས་པ་ག་པར་གི་སྟོན་གྱི་ཡོད་རེད་ཟེར་དུས། བྱ་བ་དང་དགོས་པ་གཉིས་དབྱེ་བ་ག་འདྲས་ཀྱི་ཕྱེ་གི་ཡོད་རེད་ཟེར་ལབ་དུས། སློབ་སྦྱོང་ཤེས་པའི་ཆེད་དུ་ཟེར་ཡ་དེ་དགོས་པ་རེད། ཨ་ནི་ག་རེ་ཟེར་དགོས་རེད། སྦྱང་བརྩོན་བྱེད་ཟེར་ཡ་དེ་བྱ་བ་རེད། སློབ་སྦྱོང་སྦྱངས་པ་དེ། སྦྱང་བརྩོན་བྱས་པ་དེ་བྱ་བ་དང་། སློབ་སྦྱོང་ཤེས་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ཤེས་པའི་ཆེད་དེ་འགུལ་སྐྱོད་ཆགས་ནས་ཨ་ནི་ག་རེ་ཟེར་དགོས་རེད། དགོས་པ་ཆགས་པ་རེད། དེ་འདྲ་བའི་དགོས་པ་དེ་དང་བྱ་བ་གཉིས་མ་འབྲེལ་བ་བྱས་ནས་སོ་སོར་འབྱེད་མཁན་དེ་སུས་ཀྱིས་འབྱེད་ཀྱི་འདུག་ལབ་དུས། ཆེད་དུ་ཟེར་བའི་དུ་སྒྲ་དེ་གིས་འབྱེད་ཀྱི་འདུག་བ། དེ་འདྲ་ཡིན་ཙང་དུ་དེ་རྣམ་དབྱེ་བཞི་པ་འགུལ་སྐྱོད་རེད། འགུལ་སྐྱོད་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། བྱ་བ་དང་དགོས་པ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་བྱ་བ་ལ་ཉེ་བའི་རྣམ་དབྱེ་ཡིན་ཙང་བྱས་པ་རེད། ད་ག་ནང་བཞིན་གྱི་ཡང་གོ་དོན་གཞན་པ་གཅིག་ལ་ཡང་། ཨ་ནི་དགོས་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཡང་དེ་འདྲ་ཡང་ཟེར་གྱི་རེད། དེ་གས་དེ་ཡང་སོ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 ་གི་ལབ་སྟངས་མི་འདྲ་བ་རེད་བ། དགོས་པ་གཙོ་བོ་སྟོན་པའི་ལ་དོན་གྱི་རྣམ་དབྱེ་ཟེར་བ་ཡིན་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད་དེ། དེ་འདྲ་བའི་དགོས་པ་དེ་ག་འདྲས་ཅིག་གི་དོན་ནས་སྟོན་དགོས་པ་རེད་ཟེར་དུས། རྣམ་དབྱེ་སྦྱར་ས་གི་བྱ་བའི་ཡུལ་དེའི་ཆེད་དུ་བྱ་བ་བྱེད་པ་ཅིག་སྟོན་དགོས་པ་རེད་མ་གཏོགས། སྤྱིར་བཏང་ནས་དགོས་པ་ཡོད་པ་ཙམ་ཅིག་གིས་བྱ་བའི་ཨ་ནི་འགུལ་སྐྱོད་ཆགས་ཀྱི་ཡོད་མ་རེད། འགུལ་སྐྱོད་ཅེས་པ་དེ་ནི་འདི་ན་ལབ་འདུག་བ། འགུལ་སྐྱོད་ཅེས་པ་དེ་ནི་རྣམ་དབྱེའི་རྐྱེན་ནམ་ཕྲད་གང་ལ་སྦྱར་ཡུལ་གྱི་བྱ་བའི་ཡུལ་དེའི་ཆེད་དུ་བྱ་བ་གང་ཞིག་བྱེད་པ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཞིག་ལ་གོ་ན་མི་འགྲིག་པ་མེད་སྙམ་མོ་ཟེར་བྱས་ནས། རྣམ་དབྱེ་བཞི་པ་འགུལ་སྐྱོད་ཟེར་ཡ་དེ་དགོས་པ་སྟོན་པ་ཅིག་ལ་གོ་གི་ཡོད་རེད། དེ་འདྲ་བའི་དགོས་པ་དེ་ཡང་ག་རེ་གི་དགོས་པ་ཟེར་དུས་ཙམ་པ་ལ། རྣམ་དབྱེ་གང་རང་ཉིད་ཕྲད་རང་ཉིད་སྦྱར་ས་གི་བྱ་བའི་ཡུལ་དེ་ལ་ཕན་ཐོགས་པ་དང་དེའི་ཆེད་དུ་བྱས་པ་ཅིག་ལ་ཡང་རྣམ་དབྱེ་བཞི་པ་འགུལ་སྐྱོད་ཟེར་གྱི་ཡོད་རེད། ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་for ཟེར་བསྡད་ཡ་དེ་རེད། FOR, for། འོ་དེ་བེད་སྤྱོད་བྱེད་ཡ་དེ་རེད། ལགས་སེ། ད་དཔེར་ན་ངས་དེ་གོང་ལ་ཡང་རྣམ་དབྱེ་སྦྱར་ཡུལ་ཟེར་བྱས་ནས་རྣམ་དབྱེ་སྦྱར་ཡུལ་དེ་གི་ཆེད་དུ་བྱ་བ། རྣམ་དབྱེ་སྦྱར་ཡུལ་གྱི་བྱ་བའི་ཡུལ་དེ་གི་ཆེད་དུ་བྱ་བ་བྱེད་པ་ཅིག་དགོས་རེད་ཟེར་བྱས་ནས་ལབ་ཡ་གི་རྒྱུ་མཚན་དེ་དཔེར་ན་ཆ་བཞག་པ་ཡིན་ན། ནང་དུ་ལོག་ལབ་དུས་ཙམ་པ་ལ་འགུལ་སྐྱོད་རེད་པས་མ་རེད་པས། འགུལ་སྐྱོད་མ་རེད་པ། འདི་འགུལ་སྐྱོད་མ་རེད། འདི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཀྱི་ཡོད་རེད་པ། ཡིན་ན་ཡང་འདི་འགུལ་སྐྱོད་རེད་པ། ནང་དུ་ལོག་པ་ལ་དགོས་པ་ཡོད་རེད་པ། ཕ་མ་ཐུག་ཡ་གི་ཆེད་དུ་རེད། སོ་སོ་གཉེན་འཕྲད་ཀྱི་ཆེད་དུ་ཡིན་ཟེར་ན། ནང་དུ་ལོག་པ་ལ་དགོས་པ་ཡོད་རེད། ཡིན་ན་ཡང་། འདི་ཡི་ནང་ལོགས་ལ་བྱ་བ་ག་རེ་རེད། ལོག་པ་རེད། བྱ་བའི་ཡུལ་ག་འདི་རེད། ནང་རེད། ད་ནང་ལ་ལོག་ཟེར་དུས་ལབ་དུས་ཙམ་པ་ལ། རྣམ་དབྱེ་ག་བ་ལ་སྦྱར་ཡོད་རེད། ནང་ལ་སྦྱར་ཡོད་རེད། ནང་གི་ཆེད་དུ་ལོག་པ་ཡིན་ན་ད་ནང་ལ་ལོག་ཟེར་དུས་བཞི་པ་འགུལ་སྐྱོད་ཆགས་ཆོག་གི་རེད་དེ། ཡིན་ནའི་ནང་གི་ཆེད་དུ་མ་ཡིན་པ་ཡིན་ན་ནང་ལ་ལོག་ཟེར་དེ་རྣམ་དབྱེ་བཞི་པ་འགུལ་སྐྱོད་ཡིན་པའི་ངེས་པ་ཡོད་མ་རེད། འགུལ་སྐྱོད་རེད་པ། དགོས་པ་ཡོད་རེད། ནང་ལ་ལོག་ཡ་དེ་ང་རང་གི་སྤུན་ཀྱག་དེ་འདྲའི་ཐུག་ཡ་ཡོད་ཟེར་ནས་ལབ་པ་ཡིན་ན། དེ་ནང་ལ་ལོག་པ་དེ་འགུལ་སྐྱོད་ཆགས་ཀྱི་ཡོད་མ་རེད། ནང་དུ་ལོག་པ་དེ་འགུལ་སྐྱོད་ཆགས་དགོས་ཡོད་ན། ནང་ལ་ལོག་ཞེས་པའི་རྣམ་དབྱེ་གི་ཕྲད་ལ་རེད། ལ་དེ་ཉིད་རྣམ་དབྱེ་ག་བ་ལ་སྦྱར་ཡོད་རེད་ཟེར་ན། བྱ་བའི་ཡུལ་ནང་ལ་སྦྱར་ཡོད་རེད། ནང་གི་ཆེད་དུ་བྱ་བ་བྱེད་པ་ཞིག་ཡིན་པ་ཡིན་ན་རྣམ་དབྱེ་བཞི་པ་འགུལ་སྐྱོད་ཆགས་ཀྱི་ཡོད་རེད་མ་གཏོགས། དེ་ལས་གཞན་པ་ཞིག་ཡིན་ན་ཆགས་ཀྱི་ཡོད་མ་རེད། དེ་ཡང་ལྟོས་ས་ལྟོས་འཇོག་གི་ཐོག་ནས་འགྲོ་གི་ཡོད་རེད་པ། དེ་ཡིན་ཙང་རྣམ་དབྱེ་སྦྱར་ཡུལ་ཞེས་སྨོས་དགོས་པའི་དོན་གང་ཡིན་ཞེ་ན། ཨ་ནི་ནང་ལ་ལོག་ཅེས་པ་ལྟ་བུ་མཚོན་ན། ནང་དུ་ལོག་པ་པོ་རང་ཉིད་ནང་དུ་ལོག་པའི་དགོས་པ་ཞིག་ངེས་པར་དུ་ཡོད་སྲིད་ཀྱང་རེད་པ། དེ་ཙམ་གྱིས་འགུལ་སྐྱོད་དུ་མི་འགྲོ་བར། འགུལ་སྐྱོད་ལ་ཡི་ཕྲད་སྦྱར་ཡུལ་རང་ཉིད་ལ་ཕན་འདོགས་དགོས་པ་ལས། བྱ་ཡུལ་ག་འདི་རེད། ནང་རེད་བ། ནང་རང་ཉིད་ལ་ཕན་འདོགས་དགོས་པ་ལས། དེ་ལྟར་ཕན་ཐོགས་པའི་བྱ་བ་མ་བསྟན་པས་གཉིས་པ་ལས་སུ་བྱ་བ་ལས་དགོས་ཆེད་མིན་པར་ཤེས་དགོས་ཟེར་ནས། འོ་དེ་ལབ་འདུག་བ། འོ་དེ་ལབ་ཡོད། ད་ལྟ་འདི་ངས་ང་རང་བྲིས་སྐྱོར་གྱི་དེབ་ཅིག་ཡོད་རེད། དེ་ན་ཚུར་བསྟན་ཡོད་རེད། འོ་དེ་རེད། ད་བྱས་པ་ཡིན་ན་དགོས་ཆེད་ཟེར་མཁན་དེ་ལ་ད་དབྱེ་བ་འདྲ་པོ་ཅིག་ག་ཚོད་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་གི་གཞུང་ལུགས་ཁག་གི་ནང་ལོགས་ལ་དགོས་ཆེད་ལ་དབྱེ་བ་འདི་འདྲའི་བཀྲམ་པ་ཅིག་ངས་མཐོང་མ་བྱུང་། དགོས་ཆེད་ལ་དབྱེ་བ་འདི་འདྲའི་ཡོད་རེད་ཟེར་ཆོག་རེད་པ། དེ་འདྲའི་མི་འདུག་སྟེ། ངས་བསམ་བློ་བཏང་སྟངས་བྱས་པ་ཡིན་ན་ཕལ་ཆེར་དབྱེ་བ་གསུམ་འདྲ་ཅིག་དབྱེ་བ་ཕྱེ་ཆོག་གི་འདུག་བསམ་པ་རེད། དབྱེ་བ་དང་པོ་དེ་ག་རེ་རེད་ཟེར་ན། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་ཨ་ནི་དགོས་ཆེད་ཀྱི་གཅིག་ཡོད་ཆོག་རེད། དཔེར་ན། ཆེད་དུ། ཨ་ནི་སློབ་སྦྱོང་ཤེས་པའི་ཆེད་དུ་སློབ་གྲྭ་ལ་འགྲོ་ཟེར་ཡ་འདྲ་པོ་ཅིག་ཡིན་ན། ཆེད་དུ་ཟེར་ཡ་དེ་ཨ་ནི་དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ་དང་། ཡང་མིན་ན་གཉིས་པ་དེ་ལ་ཡ་དབྱེ་བ་གཉིས་པ་དེ་བྱ་བ་གཉིས་ཀྱི་བར་དུ་ལ་དོན་གྱི་རྐྱེན་སྦྱར་བ་ཟེར་ནས། བྱ་བ་གཉིས་ཀྱི་བར་དུ་ལ་སྦྱར་བའི་ཨ་ནི་ལ་དོན་གྱི་རྐྱེན་སྦྱར་བཞག་པ། དཔེར་ན་ཆ་བཞག་གི་ཡིན་ན། ག་རེ་ཟེར་དགོས་རེད། ཨ་ནི། བཞུགས་སུ་གསོལ་ཟེར་ཡ་འདྲ་པོ་ཅིག་ཡིན་ན། བླ་མ་ཨ་ནི་སྐུ་ཚེ་བསྐལ་བརྒྱ་ཡི་བར་དུ་བཞུགས་སུ་གསོལ་འདྲ་པོ་ཅིག་ལབ་པ་ཡིན་ན། བཞུགས་སུ་གསོལ་བ་འདེབས་ཟེར་བ་རེད་པ། བཞུགས་སུ་གསོལ་བ་འདེབས། སྐུ་ཚེ་བསྐལ་བརྒྱ་ཡི་བར་དུ་བཞུགས་སུ་གསོལ་བའི་བཞུགས་སུ་ཨ་ནི་གསོལ་བ་འདེབས་འདྲ་པོ་ཅིག་ལབ་པ་ཡིན་ན། བཞུགས་སུ་གསོལ་ཞེས་པའི་སུ་སྒྲ་དེ་ཨ་ནི་ལ་དོན། སུ་སྒྲ་དེ་ལ་དོན་གྱི་ཕྲད་རེད། ལ་དོན་གྱི་ཕྲད་དེ་ག་བ་ལ་སྦྱར་ཡོད་རེད་ལབ་པ་ཡིན་ན། བྱ་བ་གཉིས་བར་དུ་དེ་ལ་སྦྱར་ཡོད་རེད། བྱ་བ་གཉིས་དེ་ག་རེ་རེད་ལབ་དུས་ཙམ་པ་ལ། ཨ་ནི་བཞུགས་པ་དང་གཅིག་གསོལ་བ་བཏབ་པ་དང་གཉིས་བར་དུ་དེ་ལ་སྦྱར་ཡོད་པ་ཡིན་ཙང་། ད་བྱ་བ་གཉིས་ཀྱི་བར་དུ་ལ་དོན་གྱི་ཕྲད་སྦྱར་ཡོང་དུས་99%དེ་དགོས་ཆེད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ཇ་ཉོ་བར་འགྲོ་བ། ཇ་ཉོ་རུ་འགྲོ། དགོས་ཆེད་ཆགས་ཀྱི་འདུག་བ། ད་ག་ནང་བཞིན་གྱི་ཐར་པ་ཐོབ་པ་ཨ་ནི་བདག་མེད་བསྒོམ་པ། ཐར་པ་ཐོབ་ཏུ་བདག་མེད་བསྒོམ་པ། དགོས་ཆེད་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་ལ་དོན་གྱི་ཕྲད་སྦྱར་བའི་དགོས་ཆེད་ཀྱི་སྡེ་ཚན་གཅིག་ཡོད་རེད། ཨ་ནི་གསུམ་པ་དེ་ག་རེ་ཡོད་རེད་ཟེར་ན། སྐབས་སྟོབས་ཀྱིས་མཁོ་བའི་དགོས་ཆེད་ཟེར་ནས། སྐབས་སྟོབས་ཀྱིས་ད་རྣམ་པ་ཐམས་ཅད་དུ་དེ་དགོས་ཆེད་རེད་ལབ་ཐུབ་ཡ་མེད་འཇོག་ཡིན་ན་ཡང་སྐབས་ཀྱི་སྟོབས་ཀྱིས་ཨ་ནི་དགོས་ཆེད་ཆགས་འགྲོ་ཡ། དེ་ཡང་གཙོ་བོ་དེ་མིང་གཅིག་དང་བྱ་བ་གཉིས་བར་དུ་ལ་སྦྱར་བཞག་པ་དེ་འདྲ་ཡོད། དཔེར་ན་ཆ་བཞག་པ་ཡིན་ན། བླ་མ་ལ་ཕྱག་འཚལ་ཟེར་ཡ་འདྲ་བོ། ཡང་མིན་ན་ཨ་ནི་དཀོན་མཆོག་ལ་ཕྱག་འཚལ་ཟེར་ཡ་འདྲ་བོ་དེ་ཚོ་བྲིས་ཏེ་དགོས་ཆེད་རེད་པས་མ་རེད་པས་ཟེར་ནས་ད་རྩོད་པ་མང་པོ་རྒྱག་གི་ཡོད་རེད། ང་དེ་རྩོད་པ་རྒྱབ་འདོད་ཅི་ཡང་མེད། རྩོད་པ་དེ་ཚོ་བེད་སྤྱོད་ཁྱོན་ནས་ཡོད་མ་རེད། ཞེ་དྲག་ག་ཚོད་མང་པོ་ག་ཚོད་རྒྱག་གི་ཡིན་ན་དུས་ཚོད་འཕྲོ་བརླག་རེད། ཡིན་ན་ཡང་དགོས་ཆེད་རེད་ཟེར་མཁན་ཚོ་གིས་ག་རེ་ལ་བསམ་བློ་བཏང་ནས་ལབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་ཅིག་དེ་འདྲ་བའི་དཀོན་མཆོག་དེ་སོ་སོ་རྗེས་མ་ཐོབ་ཡག་གི་ཆེད་དུ། དཀོན་མཆོག་ཐོབ་ཡག་གི་ཆེད་དུ། དཀོན་མཆོག་གི་གོ་འཕང་ཐོབ་ཡག་གི་ཆེད་དུ་དཀོན་མཆོག་ལ་ཕྱག་འཚལ་ལོ་ཟེར་ནས་དུས་ཅན་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་དཀོན་མཆོག་ལ་ཕྱག་འཚལ་ལོ་ཟེར་རྣམ་དབྱེ་གཉིས་པ་ཡིན་ཟེར་དེ་ངས་དེ་ཚོ་གིས་ག་རེ་ལབ་དགོས་རེད་ཟེར་ན། སོ་སོ་གི་ཐོབ་ཡག་དང་འབྲེལ་བ་མེད་པ། སོ་སོ་གི་ཡིད་སྨོན་བྱེད་ས་དད་པ་བྱེད་ས་ཅིག་ལ་ཡ་ཨ་ནི་སྐྱབས་སུ་འགྲོ་བ་དེ་ལ་ཡ་ཨ་ནི་དཀོན་མཆོག་ལ་ཕྱག་འཚལ་ལོ་ཟེར་ནས་ལབ་བྱས་ནས་དེ་ལ་ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་ཟེར་གྱི་ཡོད་རེད། དེ་ག་རེ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། འོ་དེ་འདྲས་བྱས་ནས་ངས་དབྱེ་བ་གསུམ་ཕྱེ་གི་ཡོད། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་དགོས་ཆེད། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད། སྐབས་སྟོབས་ཀྱིས་མཁོ་བའི་དགོས་ཆེད་ཟེར་ནས་གསུམ་ཡོད། དེའི་ནང་ལོགས་ནས་དང་པོ་དེ་ཡིན་ད། ནང་ལོགས་ནས་དཔེར་ན་དང་པོ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ། དགོས་ཆེད་གསལ་བྱེད་ཀྱི་ཚིག་གང་དང་གང་ཡོད་རེད་ལབ་པ་ཡིན་ན། ཆེད་དུ། འདུག་བ། སླད་དུ། ཕྱིར་དུ། དོན་དུ། འོ་དེ་གས་ཀྱི་ཚིག་དེ་དངོས་སུ་ཡོད་སོང་ན། ཐེ་ཚོམ་མེད་པའི་ཐོག་ནས་ད་དེ་གས་དེ་དགོས་ཆེད་ཡིན་རེད་ལབ་ཆོག་གི་ཡོད་རེད། དཔེར་ན། ཡོན་ཏན་ཤེས་པའི་ཆེད་དུ། ཤེས་བྱ་རིག་པའི་གི་གནས་ལ་རྩེ་གཅིག་ཏུ་བརྩོན་ཟེར་ཡ་འདྲ་བོ་ཅིག་ཡོད་ར། ཡོན་ཏན་ཤེས་པའི་ཆེད་དུ་བརྩོན་ཟེར་གོ་བ་རེད། ད་ཡིན་ནའི་ངས་ཚིག་འདི་རིང་པོ་བྲིས་རེད་བ། ཡོན་ཏན་ཤེས་པའི་ཆེད་དུ་བརྩོན་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། འདིའི་ནང་ལོགས་ལ་དགོས་ཆེད་གསལ་བྱེད་ཀྱི་ཚིག་ག་རེ་འདུག་ཆེད་དུ་འདུག་བ། དེ་དགོས་ཆེད་ཡིན་པ་གཏན་འཁེལ་ཚར་རེད། ཡོན་ཏན་ཤེས་ཡག་གི་ཆེད་དུ་ཤེས་བྱ་རིག་པའི་གི་གནས་ལ་བརྩོན་འགྲུས་བྱེད་པ། དགོས་ཆེད་རེད། གཉིས་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཨ་ནི་ཐོབ་པའི་སླད་དུ་ལམ་གྱི་རྣམ་གཞག་ཆ་ཚང་བསྒོམ། ཆ་ཚང་བ་བསྒོམ། ཟེར་ཡ་འདྲ་བོ་ཅིག་ལ་ཡིན་པ་ཡིན་ན། ཨ་ནི་འདི་ག་རེ་རེད་ཤག་དགོས་ཆེད་གསལ་བྱེད་ཀྱི་ཚིག་སླད་དུ་རེད་འདུག་བ། གོ་འཕང་ཐོབ་ཏུ་ཨ་ནི་ལམ་བསྒོམ་ཟེར་ཡ་འདྲ་བོ་ཅིག་རེད། ཡིན་ན་ཡང་ངས་རིང་པོ་བཟོས་ཤག་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་སླད་དུ་ལམ་གྱི་རྣམ་གཞག་ཆ་ཚང་བ་བསྒོམ་ཟེར་ཡ་འདྲ་བོ་ཅིག་སླད་དུ་ཟེར་ཡོང་གི་འདུག་བ། ད་ག་ནང་བཞིན་གྱི་མི་མང་འདུས་སར་མཛེས་མར་མཐོང་བའི་ཆེད་དུ་རྒྱན་ཆ་རིན་ཐང་ཆེན་པོ་ཤ་སྟག་བཏགས་ཟེར་ཡ་འདྲ་བོ་ཅིག་ཡིན་ན། ད་མཛེས་པའི་ཆེད་དུ་རྒྱན་བཏགས་ཟེར་ཡ་ཅིག་ཡོད་པ། འོ་དེ་རེད། ཡིན་ན་ཡང་ད་ངས་འདི་ལ་ཚིག་རིང་པོ་བཟོས་རེད་མ་གཏོགས་མཛེས་པོ་མཐོང་བའི་ཆེད་དུ་རྒྱན་ཆ་བཏགས་ཟེར་བ་རེད། དེ་ཡིན་ཙང་འདི་ནང་ལོགས་ལ་ཆེད་དུ་ཟེར་ཡ་དེ་འདུག་བ། དེ་འདྲ་ཡིན་ཙང་འདི་དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ་ཡིན་ཙང་དགོས་ཆེད་རེད། དེ་ནས་དེའི་གཞུག་གུ་དེ་ལ་སྐོམ་སེལ་བའི་ཆེད་དུ་ཆུ་བཏུང་། ཆེད་དུ། རང་དབང་གི་ཆེད་དུ་འཐབ་རྩོད་བྱས། དེ། ཆེད་དུ་འདུག་བ། དེ་འདྲ་ཡིན་ཙང་འདི་ལ་དགོས་ཆེད་ཡིན་པའི་དོགས་པ་ཡོད་མ་རེད། འདི་དགོས་ཆེད་ག་རེ་ཟེར་མཁན་དེ་རེད་ལབ་ན། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་དགོས་ཆེད་ཟེར་དེ་རེད། ད་ནང་བཞིན་གྱི་སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་དཔེ་བརྗོད་ཀྱི་ནང་ལོགས་ལ་དེ་འདྲའི་འདྲ་པོ་མང་པོ་ཡོད་རེད། འབྲེལ་གྱི་ཆེད་དུ་ཚང་། འབྱེད་ཀྱི་ཆེད་དུ་སྒྲིམ། སྐྱེལ་གྱི་ཕྱིར་དུ་ཐབས་བྱས་ནས། ད་དགོན་པ་ནི་གདན་ས་ཆེན་པོའི་ནང་ལོགས་ལ་ཨ་ནི་བཞུགས་མྱོང་མཁན་ཡིན་ན་འདི་ཚོ་ཧ་གོ་ཡ་འདྲ་པོ་ཅིག་རེད། ད་ཐ་མ་ཐ་མ་དེ་ལ་ང་ཚོ་མང་ཇ་དེ་འདྲའི་ཚོགས་བྱས་ནས་ཐ་མ་དེ་ལ་སྐུ་ཡོན་སྤྲད་ཀྱི་རེད་བ། སྐུ་ཡོན་སྤྲད་དུས་ཙམ་པ་ལ་དང་པོ་གྲལ་སྒྲིག་དགོས་རེད། བང་སྒྲིག་དགོས་རེད་བ། བང་སྒྲིག་ཡས་ཀྱི་ཆེད་དུ་འཚང་ཁ་རྒྱག་དགོས་རེད། གྲལ་གྱི་ཆེད་དུ་འཚང་། འགྱེད་ཀྱི་སླད་དུ་སྒྲིམ་ཟེར་དུས་ཙམ་པ་ལ་འགྱེད་ཟེར་དུས་སྐུ་ཡོན་རེད་བ། སྐུ་ཡོན་གྱི་དོན་དག་ལ་ཞེ་པོ་སྒྲིམ་དགོས་རེད། འོག་ནས་བཙིར་ཡོང་དགོས་རེད། ཕ་གི་ནས་མར་འབུད་རྒྱག་བཏང་ཡོང་དགོས་རེད། ཡང་འོག་ནས་ཡར་འབུད་རྒྱག་བཏང་རེད། དཀྱིལ་མ་དུ་བ་བཙིར་ནས་ཁ་ཤས་ཁ་ཤས་དུ་པ་རོ་སྔོན་མ་དུ་བ་ཡིན་ན་སྨོན་ལམ་ཆེན་པོ་དེ་འདྲའི་སྐབས་ལ་མི་གཅིག་གིས་བསད་པ་རེད། གཉིས་བསད་པ་རེད་ཟེར་ཡ་དེ་འདྲ་འདུག་བ། བོད་ནང་ལོགས་ལ་ཟེར་གྱི་འདུག་བ། ལོ་རྒྱུས་ནང་ལོགས་ལ་ཁ་ཡིན་ཁ་ཡོད་མ་རེད་པས། མི་ཚོགས་མང་པོ་ཞེ་པོ་བྱས་ནས་འཚང་ཁ་བརྒྱབ་ཡོང་དུས་ཙམ་པ་ལ་མི་ཤི་ཡ་གི་ཉེན་ཁ་ཡ་དེ་འདྲ་ཡོད་རེད། ང་ཚོ་རྒྱ་གར་ལ་དེ་འདྲ་མི་ཤི་ཡ་དེ་འདྲ་གང་ཡང་ཡོད་མ་རེད་དེ། བཙིར་བྱས་ནས་གང་ཅི་ན་ཚ་ག་ཅི་བཏང་གི་རེད་བ། འགྱེད་ཀྱི་ཆེད་དུ་སྒྲིམ་ཟེར་ནས་སྐུ་ཡོན་གྱི་ཆེད་དུ་སྒྲིམ་ནས་ཨུ་ཚུགས་ཞེ་དྲག་རྒྱག་དགོས་རེད། མར་མར་མར་བྲོས་ར་སྒོར་མོ་5་དེ་འདྲ་སྤྲད་ཀྱི་རེད། སྔོན་མ་དཀོན་པོ་རེད་བ། ཨ་ནི་སྐྱེལ་གྱི་ཆེད་དུ་ཐབས་ཟེར་གྱི་རེད། སྐྱེལ་གྱི་ཆེད་དུ་ཐབས་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས་སྐྱེལ་ལག་ཡོད་རེད། ནི་ཁྱེད་རྣམ་པ་ཚོ་ནི་མང་ཇ་ཕེབས་མྱོང་མཁན་ཡིན་ན་ཧ་གོ་རེད་བ། སྔོན་མ་ཡིན་ན། གཅིག་གཉིས་གསུམ་བཞི་ལྔ་ལ་ཨ་ནི་འདི་ཡིན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ལ་འདི་ཡིན་ལབ་ནི་རེད་བ། སྒོར་མོ་100་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་སྒོར་མོ་100་དེ་ཨ་ནི་མི་10་ལ་འདུག་སེ་མར་བགོ་བཤའ་བརྒྱབ་པ་ཡིན་ན། སྒོར་མོ་10་10་མ་གཏོགས་རག་གི་མ་རེད་བ། ཨ་ནི་10་གི་དེ་ལ་སོས་སིལ་མ་མེད་པ་བྱས་ནས་སིལ་མ་རག་ཡག་གི་ཆེད་དུ་སོ་སོ་སྐྱེལ་ལ་ཡོང་ཡག་གི་ཆེད་དུ་འཛིང་རེས་དགོས་ཡག་གི་ཆགས་དགོས་བ་རེད། མཚམས་མཚམས་སྒོར་མོ་10་དེ་འདྲ་སྤྲད་ཀྱི་རེད། གཅིག་གཉིས་གསུམ་བཞི་ལྔ། ལྔ་ལ་ཆགས། ཟེར་དུས་ཙམ་པ་ལ་མི་ལྔ་ལ་སྒོར་མོ་10་སྤྲད་རེད། ཨ་ནི་སྒོར་མོ་2་2་མ་གཏོགས་ཡོད་མ་རེད་བ། སྒོར་མོ་2་ཀྱི་དོན་དག་ལ་འཐབ་རེས་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད་བ། སྔོན་མ་ཡིན་ན་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་དུས་རབས་ཡིན་ན་དཔེ་ད་སྔོན་མ་སྔོན་མ་གི་མི་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པའི་སྐབས་ཀྱི་མི་རེད་དེ། ཨ་ནི་དེ་དུས་སྐབས་ནས་དེ་འདྲ་ཡོད་པ་འདྲ་འདུག་ག། གང་ཡིན་ཟེར་ན་ཁོ་རང་གི་དཔེ་བརྗོད་ཀྱི་ནང་ལོགས་ལ་གྲལ་གྱི་ཆེད་དུ་འཚང་། འགྱེད་ཀྱི་ཆེད་དུ་སྒྲིམ། སྐྱེལ་གྱི་ཕྱིར་དུ་ཐབས་བྱས་ནས་འདུག་བ། དེ་ང་རང་ཚོ་ཆུང་ཆུང་སྐབས་ལ་ཡང་དེ་འདྲའི་ཚོར་མྱོང་ཡོད། འོ་དེ་ཡིན་ཙང་འདི་གས་དེ་ཡོངས་སུ་རྫོགས་པ་དེ་ཨ་ནི་ག་རེ་ཟེར་མཁན་དེ་རེད་ལབ་པ་ཡིན་ན། དགོས་ཆེད། དགོས་ཆེད་ཀྱི་ནང་ལོགས་ནས་དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་དགོས་ཆེད་ཟེར་དེ་རེད། ད་གཉིས་པ། བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་དེ་རེད། ད་འདི་གནད་འགག་ཆེན་པོ་ཞེ་དྲག་རེད། དེ་གནད་འགག་ཆེན་པོ་ཡིན་པ་ཡིན་དུས་ངས་དཔེ་བརྗོད་འདྲ་བོ་ཅིག་ག་རེ་བཞག་ཡོད་ཟེར་ན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཏུ། བདག་མེད་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས་ཟུང་འབྲེལ་གྱིས་སྒོམ་དགོས་པར་གཞུང་ལུགས་ཁག་ལས་གསུངས་སོ། ད་འདི་ངས་རིང་པོ་བྲིས་བཞག་རེད། གང་ཅི་མདོར་བསྡུས་ན། གོ་འཕང་ཐོབ་ཏུ་བདག་མེད་སྒོམ་ཟེར་ཡ་འདྲ་བོ་ཅིག་རེད། གོ་འཕང་ཐོབ་ཏུ་ཐབས་ཤེས་ཟུང་འབྲེལ་གྱིས་སྒོམ་ཟེར་ཡ་འདྲ་བོ་ཅིག། དེ་ཡིན་པ་ཡིན་ན་ད་འདི་ནང་ལ་བྱ་བ་གཉིས་ཀྱི་བར་དུ་སྦྱོར་ཡོད་པ་ཡིན་ན་བྱ་བ་གཉིས་ག་རེ་རེད། གོ་འཕང་ཐོབ་པ་དེ་བྱ་བ་གཅིག་རེད། སྒོམ་པ་དེ་བྱ་བ་གཅིག་རེད་བ། སྒོམ་པ་དེ་ག་རེ་གི་ཆེད་དུ་སྒོམ་གྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཏུ་སྒོམ་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དགོས་ཆེད་ཆགས་རེད། དགོས་ཆེད་ནང་ལོགས་ནས་བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་རེད། བྱ་བ་གཉིས་ག་རེ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་བྱ་བ་སྔ་མ། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་པ་བྱ་བ་ཕྱི་མ། བྱ་བ་གཉིས་ཀྱི་བར་དུ་དེ་ལ་ལ་དོན་གྱི་ཕྲད་ཏུ་དེ་སྦྱར་ཡོད་པ་ཡིན་ཙང་འདི་བྱ་བ་གཉིས་ཀྱི་བར་དུ་སྦྱོར་བའི་དགོས་ཆེད་ཟེར་མཁན་དེ་རེད། གཅིག་བྱས། ད་དཔེ་བརྗོད་མང་པོ་ཡོད་རེད་དོ། རང་རེ་བོད་དང་ས་ཐག་ཉེ་ཞིང་ཡུལ་སྐོར་སྤྲོ་འཆམ་གྱི་ས་གནས་གྲགས་ཅན་རྒྱ་གར་རྡོ་རྗེ་གླིང་དུ་གསོལ་ཆང་གྲགས་ཅན་དེ་དག་ཉོ་རུ་བསྐྱོད་པའི་ལམ་བར་མཛེས་པའི་གངས་རི་དང་སྡུག་པའི་སྤང་ལྗོངས་དེ་དག་གིས་བོད་གངས་ཅན་ལྗོངས་ཀྱི་ཨ་ནི་ཁ་སོར་ལྷ་ཡུལ་གྱི་ཞིང་ཁམས་ཐེངས་དུ་མར་དྲན་དུ་བཅུག། འདི་ངས་འདི་རིང་པོ་བྲིས་བཞག་རེད། གང་ཅི་མདོར་བསྡུས་ན་རྡོ་རྗེ་གླིང་ལ་ཡ་ཇ་ཉོ་རུ་འགྲོ་ཟེར་དེ་རེད། འདི་ནང་ལ་བྱ་བ་གཉིས་ག་རེ་འདུག། བྱ་བ་དང་པོ་ཉོ་བ། གཉིས་པ་བསྐྱོད་པ་རེད། ཉོ་རུ་བསྐྱོད་ཟེར་ཡ་དེ་རྣམ་དབྱེ་བཞི་པ་དགོས་ཆེད་རེད། དགོས་ཆེད་ཀྱི་ནང་ལོགས་ནས་བྱ་བ་གཉིས་བར་དུ་སྦྱོར་བའི་དགོས་ཆེད་རེད། བྱ་བ་གཉིས་ག་རེ། བྱ་བ་དང་པོ། བྱ་བ་སྔ་མ་ཉོ་བ། བྱ་བ་ཕྱི་མ་བསྐྱོད་པ་རེད། བྱས་ཡིན་ཙང་ཇ་ཉོ་རུ་བསྐྱོད་ཟེར་ཡ་དེ་ཨ་ནི་རྣམ་དབྱེ་བཞི་པ་དགོས་ཆེད་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་འདི་ཇ་ཉོ་རུ་བསྐྱོད་ཟེར་ཡ་དེ་ཚོ་དེ་སྤུ་གུ་ཆུང་ཆུང་འཛིན་གྲྭ་གསུམ་པ་བཞི་པ་གི་དཔེ་བརྗོད་འདྲ་པོ་འདུག་བ། ཅིག་རྩོམ་ཡིག་འདྲ་པོ་ཅིག་ནང་ལ་བྲིས་ཡ་འབད་བརྩོན་བྱས་པ་ཡིན་ན། རང་རེའི་བོད་དང་ས་ཐག་ཉེ་ཞིང་། ཡུལ་སྐོར་སྤྲོ་འཆམ་གྱི་ས་གནས་གྲགས་ཅན་ག་བ་རེད། རྒྱ་གར་རྡོ་རྗེ་གླིང་དུ། གསོལ་ཇ་གྲགས་ཅན་དེ་དག་ཉོ་བའི་ཆེད་དུ། ད་རྡོ་རྗེ་གླིང་གི་ཇ་ཟེར་ན་སྐད་གྲགས་ཡོད་རེད་པ། ཇ་ཉོ་ཡག་གི་ཆེད་དུ། མཛེས་པའི་ཨ་ནི་བསྐྱོད་པའི་ལམ་བར་ལམ་ཁ་ལ་ཨ་ནི་མཛེས་པའི་གངས་རི་དང་སྡུག་པའི་སྤང་ལྗོངས་དེ་དག་གིས་བོད་གངས་ཅན་ལྗོངས་ཀྱི་ལྷ་ཡུལ་གྱི་ཞིང་ཁམས་ཐེངས་དུ་མར་དྲན་དུ་བཅུག་ཟེར་ད་རྩོམ་འདྲ་བོ་ཞིག་མར་བྲིས་ཤག། གང་ཅི་མདོར་བསྡུས་ན་ཇ་ཉོ་རུ་བསྐྱོད་ཟེར་ཡ་དེ་རེད། ད་ནང་བཞིན་གྱི་ཨ་ནི་ཟ་རུ་བསྐྱོད་ཟེར་ཡ་འདྲ་བོ་ཅིག། རང་རེའི་སློབ་གྲྭའི་སྒོ་ཆེན་འགྲམ་གྱི་ཟ་ཁང་དུ་ཁ་ལག་ཟ་རུ་བསྐྱོད་ཐེངས་རེར། ནང་དུ་སྐྱེ་དམན་དང་ཆུང་མ་མེད་པའི་དཀའ་སྡུག་དེ་ལན་དུ་མར་དྲན་ཞིང་། རང་ཉིད་གཅིག་པུར་ཁ་ལག་ཟ་དུས་ བཟའ་ཚང་དེ་ཚོ་སྐྱིད་སྣང་ཞིག་ཀྱང་དབང་མེད་དུ་ཤར་སོང་ཟེར། འོ་ད་འདི་གནའ་སྔོན་མ་བྲིས་རྒྱུ་རེད་ད་བས། ད་ལྟ་མ་རེད། སྔོན་མ་2012 13་དུ་བ་ལ་ང་མཐོ་སློབ་ནང་ལ་དགེ་རྒན་དང་པོ་བྱེད་དུས་སྐབས་ལ་ཁ་ལག་བཟོས་མ་ཤེས། དཀའ་ངལ་ཞེ་པོ་འཕྲད། ཨ་ནི་ག་དུས་ཡིན་ན་ཡང་སློབ་གྲྭ་གི་འགྲམ་དེ་ལ་ཟ་ཁང་ཅིག་ཡོད་རེད། རྒྱ་གར་ཟ་ཁང་ཐབས་ཆག་ཅིག་འོ་འདི་ནང་ལ་ག་དུས་ཡིན་ན་ཡང་ཁ་ལག་ཟ་ག་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་ངས་འདི་བྲིས་རེད། རང་རེའི་སློབ་གྲྭའི་སྒོ་ཆེན་གྱི་འགྲམ་གྱི་ཟ་ཁང་དུ་ཁ་ལག་ཟ་རུ་བསྐྱོད། ད་གང་ཅི་མདོར་བསྡུས་ན་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་དཔེ་བརྗོད་འདི་རེད། ཟ་རུ་བསྐྱོད་ཟེར་ཡ་དེ་རེད། བྱ་བ་དང་པོ་ཟ་བ། བྱ་བ་གཉིས་པ་བསྐྱོད་པ་རེད། ཟ་རུ་བསྐྱོད་དེ་རེད། ཟ་རུ་བསྐྱོད་ཐེངས་རེ་ད་གང་ཅི་མདོར་བསྡུས་ན་དེ་རེད། ཨ་ནི་ཟ་རུ་འགྲོ་ཐེངས་རེ་རེ་ལ་ཡང་ནང་ལ་སྐྱེ་དམན་འདྲ་བོ་ཡོད། ཆུང་མ་འདྲ་བོ་ཡོད་པ་ཡིན་ན་ད་ག་རེ་ཟེར་རེད། དེང་སང་ཕོ་གསར་དེ་ཚོ་ཅིག་ལབ་ཡ་འདུག་ག་ལ་ཧྥ་རེན་ནི་ག་རེ་ག་རེ་ཟེར། གར་ལ་ཧྥ་རེན་ཡིན་ནི་ཅིག་ཟེར་གྱི་འདུག་བ། འོ་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་སོ་སོ་ལ་ཁ་ལག་བཟོས་ཅིག་སྤྲད་མཁན་ཅིག་ཡོད་རེད་བ། ད་སྐྱེ་དམན་མེད་ཆུང་མ་མེད་པའི་དཀའ་སྡུག་དེ་ལན་དུ་མར་དྲན་སོང་། ད་ཁ་ལག་ཟ་དུས་མ་གཏོགས་དྲན་དགོས་མ་རེད། དེ་རེད། ཨ་ནི་རང་ཉིད་གཅིག་པུ་གི་ཁ་ལག་ཟ་དགོས་ཡ་ཆགས་དུས་ཙམ་པ་ལ་དངོས་གནས་བཟའ་ཚང་དེ་ཚོ་སྐྱིད་པོ། གནས་སྟངས་དེའི་འོག་ལ་དངོས་གནས་སྐྱིད་པོ་རེད་བ་བསམ་ཡ་འདྲ་བོ་ཅིག་ཚོར་ཡོང་གི་འདུག་ད་གནས་སྐབས་ཀྱི་ཚོར་བ་རེད། ད་འདི་གང་ཅི་མདོར་བསྡུས་ན་འདི་ག་རེ་རེད་ཟེར་ན་ཁ་ལག་ཟ་རུ་བསྐྱོད་ཟེར་ཡ་དེ་རེད། ཟ་རུ་བསྐྱོད། བྱ་བ་སྔ་མ་ཟ་བ། བྱ་བ་ཕྱི་མ་བསྐྱོད་པ། དེའི་བར་དུ་དེ་ལ་ལ་དོན་གྱི་ཕྲད་རུ། དེ་འདྲ་ཡིན་ཙང་ཟ་རུ་བསྐྱོད་དེ་རྣམ་དབྱེ་ག་ཚོད་ཆགས་རེད། བཞི་པ་དགོས་ཆེད། དགོས་ཆེད་ཀྱི་ནང་ལོགས་ནས་བྱ་བ་གཉིས་བར་སྦྱར་བའི་དགོས་ཆེད་ཟེར་མཁན་ཆགས་རེད། ད་ནང་བཞིན་གྱི་བདག་ཅག་གི་བླ་མ་རིན་པོ་ཆེ་སྐུ་ཚེའི་ཞབས་པད་བསྐལ་བརྒྱར་བཞུགས་སུ་གསོལ་བའི་གསོལ་འདེབས་སྨོན་ལམ་གྲངས་མེད་བསགས་ན། ཨ་ནི་རང་རེའི་སྤྱི་མཐུན་གྱི་བསོད་ནམས་ཀྱི་ཚོགས་རྫོགས་པར་འགྱུར་རོ་ཟེར་ཡ་འདྲ་བོ་ཅིག་ཡིན་ན་བཞུགས་སུ་གསོལ། བཞུགས་སུ་གསོལ་བ་བཏབ་པ་ཟེར། འོ་དེ་རེད། ད་ནང་བཞིན་གྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤང་དུ་དཀའ་བ་ཚད་མེད་སྤྱད། ཟེར་དུས་ལབ་དུས་ཙམ་པ་ལ་དཀའ་བ་ཚད་མེད་སྤྱད་པ་རེད། དཀའ་བ་ཚད་མེད་སྤྱད་པ་དེ་ག་རེ་གི་ཆེད་དུ་སྤྱད་པ་རེད་ལབ་ན། ཤེས་སྒྲིབ་དང་ཉོན་སྒྲིབ་གཉིས་སྤང་ཡག་གི་དོན་དུ་སྤྱད་པ་རེད། བྱས་ཙང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤང་དུ། དེ་འདྲ་ཡིན་ཙང་། སྤང་བར་དཀའ་བ་ཚད་མེད་སྤྱད། འོ་དེ་དགོས་ཆེད་རེད། སྔར་བསགས་ཀྱི་སྡིག་པ་ཐམས་ཅད་འདག་ཏུ་ཉིན་ལྟར་ཕྱག་དང་སྐོར་ར་བྱེད། ཕྱག་དང་སྐོར་ར་བྱེད་པ་བྱ་བ་ཕྱི་མ། ཕྱག་དང་སྐོར་ར་ག་རེ་གི་ཆེད་དུ་བྱེད་དགོས་རེད། སྡིག་པ་ཐམས་ཅད་དག་ཡག་གི་ཆེད་དུ་བྱེད་དགོས་རེད། དེ་འདྲ་ཡིན་ཙང་དགོས་ཆེད་རེད། དགོས་ཆེད་ཀྱི་ནང་ལོགས་ནས་བྱ་བ་གཉིས་བར་དུ་སྦྱོར་བའི་དགོས་ཆེད་རེད། བྱ་བ་དང་པོ། སྡིག་པ་དག་པ། བྱ་བ་ཕྱི་མ་ཕྱག་དང་སྐོར་ར་བྱེད་པ་རེད། འོ་དེ་འདྲ་ཞིག་རེད། དེ་ཡིན་ཙང་དེ་གས་དེ་བྱ་བ་གཉིས་བར་དུ་སྦྱོར་བའི་དགོས་ཆེད་ཟེར་མཁན་དེ་ཆགས་པ་རེད། ད་ཐ་མ་དེ་དཀའ་ཐུབ་ཀྱིས་གོ་བའི་དགོས་ཆེད་ཟེར་མཁན་དེ་ག་འདྲ་རེད་ཟེར་ན་མིང་དང་བྱ་བ་གཉིས་བར་དུ་སྦྱོར་བའི་དགོས་ཆེད་དེ་རེད། ད་དེ་ལ་རྣམ་པ་ཐམས་ཅད་དུ་བྱ་བ་ཡིན་མ་ཡིན་ཟེར་མཁན་དེ་ཚོ་ལྟ་གི་ལྟ་གི་བྱེད་ཀྱི་རེད། དཔེར་ན་སློང་མོ་བ་ལ་ཟས་སྦྱིན་ཟེར་ཡ་འདྲ་བོ་ཅིག་ཡོད་རེད་པ། སློང་མོ་བ་ལ་ཟས་སྦྱིན་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་དངོས་གནས་དགོས་ཆེད་ཡིན་དང་མ་ཡིན་དེང་སང་ལྷག་པར་དུ་ད་དེང་སང་དུས་ཚོད་ལ་ཡིན་ན་དོགས་པ་ཆེན་པོ་ཟ་ཡ་རེད། དགོས་ཆེད་ཡིན་ན་ག་འདྲས་ཅིག་ཡིན་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་བྱ་བ་ག་རེ་རེད། སྦྱིན་པ་རེད། སུ་ལ་སྦྱིན་པ་རེད། སློང་མོ་བ་ལ་སྦྱིན་པ་རེད། རྣམ་དབྱེ་ག་བ་རེད། རྣམ་དབྱེ་གི་ཕྲད་དེ་ག་འདི་རེད། ལ་རེད། སློང་མོ་བ་ལ་སྦྱིན་རེད། རྣམ་དབྱེ་སྦྱར་ས་དེ་ག་བ་ལ་སྦྱར་ཤག་སློང་མོ་བ་ལ་སྦྱར་ཤག་ད་སྦྱིན་ཡ་དེ་སློང་མོ་བའི་ཆེད་དུ་སྦྱིན་གྱི་ཡོད་ན། ཨ་ནི་དགོས་ཆེད་ཆགས་ཀྱི་རེད་པ། ཡིན་ན་ཡང་དེང་སང་དུས་ཚོད་ལ་སློང་མོ་བའི་ཆེད་དུ་མ་ཡིན་པ་པར་གྱི་ཆེད་དུ་སྦྱིན་བསྡད་མཁན་མང་པོ་རེད་པ། སློང་མོ་བ་ལ་སྦྱིན་ཨ་ནི་སེལ་ཕི་རྒྱག་ཡ་དེ་འདྲ། སེལ་ཕི་རྒྱག་ཡ་རག་མ་སོང་ན་ཨ་ནི་སྦྱིན་ཡ་དེ་འདྲ་མཚམས་བཞག་ཡ་འདྲ་ཡོང་གི་རེད་པ། དེ་འདྲ་ཡིན་ཙང་སློང་མོ་བ་ལ་སྦྱིན་ཟེར་ཡ་དེ་རྣམ་དབྱེ་བཞི་པ་རེད་པས་ལབ་ཡིན་ན། ལྟ་གི་ལྟ་གི་བྱེད་ཡ་རེད། སྐབས་ཐོབ་ཀྱི། སྐབས་ཀྱི་གཅིག་གི་ནང་ལོགས་ལ་རྣམ་དབྱེ་བཞི་པ་ཆགས་འགྲོ་རེད། ད་ནང་བཞིན་གྱི་ཞིང་དུ་ཆུ་དྲངས། ཞིང་དུ་ཆུ་དྲངས་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། རྗེ་བཙུན་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་གྱི་ཕྲེང་བའི་ནང་ལོགས་ལ་ནི་རྣམ་དབྱེ་བཞི་པ་ཡིན་གསུངས་ཡོད་རེད། དཔེར་ན་ཤེས་བཞིན་གྱི་ཆེད་དུ་ཕྱག་འཚལ་བ་ལ་ཤེས་བཞིན་ལ་ཕྱག་འཚལ་ལོ་ཟེར་ཡ་དེ་རྣམ་དབྱེ་བཞི་པ་རེད། དཔེ་དེ་ག་རེ་དྲངས་ཡོད་རེད་ཟེར་ན། ཞིང་གི་ཆེད་དུ་ཆུ་དྲངས་པ་ལ་ཞིང་ལ་ཆུ་འདྲེན་ཞེས་པ་ལྟར་དགོས་ཆེད་ཀྱི་བཞི་པའོ། ཅེས་ནས་གསེར་ཕྲེང་ནང་ལ་དེ་གསུངས་ཡོད་རེད། དེ་ཡིན་ན་ཡང་དེ། ཀོན་ཊེག་སི་ཟེར་བ་གནས་སྟངས་དེའི་ནང་ལོགས་ལ་ཤེས་བཞིན་ལ་ཕྱག་འཚལ་ལོ་ཟེར་ཡ་དེ་ཨ་ནི་རྣམ་དབྱེ་བཞི་པའི་དགོས་ཆེད་རེད། གནས་སྟངས་དེ་འདྲའི་ཅིག་གི་ནང་ལོགས་ལ་ཞིང་གི་ཆེད་དུ་ཆུ་དྲངས་པ་ལ་དེ་གོ་རྒྱུ་ཞེ་པོ་འདུག་བ། ཞིང་གི་ཆེད་དུ་ཆུ་དྲངས་པ་ལ་ཞིང་ལ་ཆུ་འདྲེན་ཞེས་པ་ལྟར་བཞི་པ་དགོས་ཆེད་ཀྱི་བཞི་པའོ་ཟེར་ནས་ཞིང་གི་ཆེད་དུ་ཆུ་དྲངས་པ་ལ་ཞིང་ལ་ཆུ་དྲངས་ལབ་འོང་དུས་འདི་ག་རེ་རེད། དགོས་ཆེད་རེད་བ། ཞིང་གི་ཆེད་དུ་དྲངས་ཀྱི་མེད་པ་ཡིན་ན། ཞིང་ལ་ཕན་ཐོགས་ཡག་གི་ཆེད་དུ་དྲངས་ཀྱི་མེད་པ་ཡིན་ན་ནི། ཨ་ནི་ཞིང་ལ་གནོད་པ་སྐྱེལ་ཡག་གི་ཆེད་དུ་ཆུ་ཐོད་པ་དེ་འདྲ་དྲངས་ཀྱི་ཡོད་པ་ཡིན་ན་ནི། འདི་དགོས་ཆེད་ཆགས་ཀྱི་མ་རེད་བ། བྱས་ཙང་རྗེ་རིན་པོ་ཆེ་གི་ཚིག་འདི་ཞེ་པོ་གོ་རྒྱུ་ཡོད་རེད་བ། ཞིང་གི་ཆེད་དུ་ཆུ་དྲངས་པ་ལ་ཞིང་ལ་ཆུ་འདྲེན་ཞེས་པ། ཨ་ནི་དགོས་ཆེད་ཀྱི་བཞི་པའོ་ཟེར་དེ་རེད། དེ་གཞུག་གུ་དེ་ལ་རྟ་ལ་རྩྭ་སྦྱིན་ཟེར། ད་འདི་འདྲའི་སྒང་ལ་དཔྱད་པ་འདྲ་བོ་བྱས་ནས་རྟ་ལ་དུག་སྦྱིན་ལབ་ཡ་དེ་ག་རེ་རེད་ག་རེ་རེད་ཟེར་དཔྱད་པ་བྱས་ཏེ་འདི་ཚོ་ཞེ་དྲག་ཞེ་དྲག་གི་གོ་རྒྱུ་ཚོར་རྒྱུ་ཞེ་དྲག་ཡོད་མ་རེད། ཕན་ཐོགས་གང་ཡང་ཡོད་མ་རེད། དཀོན་མཆོག་ལ་ཕྱག་འཚལ་ཟེར། ད་འདི་གས་དེ་ངས་ཚབ་བྱེད་མ་གཏོང་ཙམ་ཅིག་ཞུས་པ་རེད་མ་གཏོགས་གལ་ཆེ་ཤོས་དེ་ད་གིན་སྔོན་གྱི་དཔེ་བརྗོད་དེ་ཚོ་ནང་བཞིན། ཡི་གེ་བྲིས་སྟངས་ཤེས་དགོས་རེད་མ་གཏོགས་འདི་ན་ཡང་བཞི་པ་ཡིན་དང་གཉིས་པ་ཡིན་ཁྱེད་རང་རྩོད་རྒྱག་ནས་ཞེ་དྲག་ཕན་ཐོགས་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཚིགས་བཅད་ནང་ལོགས་ལ་ཚིག་ལྷུག་ནང་ལོགས་ད་གིན་དཔེ་བརྗོད་བྲིས་ཚར། ད་ཚིགས་བཅད་ཀྱི་ནང་ལོགས་ལ་དཔེ་བརྗོད་བྲིས་པ་ཡིན་ན། སློབ་སྦྱོང་དོན་དུ་སློབ་གྲྭར་བསྐྱོད་ན་ཡང་། ཆོས་ཀྱི་དོན་དུ་གང་སར་རྒྱུག་དགོས་ཐལ། མགོན་སྐྱབས་མེད་པའི་ཉམ་ཆུང་ཁོ་བོ་ལ། ཐུགས་རྗེའི་བྱིན་རླབས་ཅིག་ཀྱང་སྩལ་དུ་གསོལ་ཟེར་ནས་ད། སྐབས་གཅིག་ལ་ཡ། ད་སློབ་གྲྭ་ཕྲུ་གུ་དེ་འདྲས་པས་སོ་སོ་གི་སློབ་སྦྱོང་བྱེད་ཡག་གི་ཆེད་དུ་སློབ་གྲྭར་འགྲོ་གི་ཡིན་ན་ཡང་། ད་གང་ཅི། ག་རེ་ཟེར་རེད། ཁུ་ར་ཤིང་ནས་ཅིག་ཟེར་གྱི་འདུག་དེང་སང་ཅིག་དཀའ་ངལ་འདྲ་ཅིག་བྱུང་བྱས་ནས། ཨོ་ཡ་དེ་འདྲས་བྱུང་བྱས་ནས་ཨ་ནི་རྦད་དེ་སློབ་སྦྱོང་ལ་འཐུས་ཤོར་འགྲོ་མཁན་དེ་ཚོ་སྔོན་མ་ཅིག་མཐོང་བ་རེད། དེ་འདྲས་ཡིན་ཙང་འདི་བྲིས་པ་རེད། སློབ་སྦྱོང་གི་དོན་དག་ལ་སློབ་གྲྭ་ལ་བསྐྱོད་པ་ཡིན་ན་ཡང་དོན་དུ་རྣམ་དབྱེ་བཞི་པ། ཁྱོད་ཀྱི་ཆེད་དུ་གང་སར་རྒྱུག་དགོས་ཡ་ཆགས་སོང་། ཁོས་ཅིག་ཅིག་བྱེད་དགོས་ཟེར་ན་རྒྱུག་དགོས་ཡ་འདི་འདྲ་ཆགས་སོང་། མགོན་སྐྱབས་མེད་པའི་ཉམ་ཆུང་ཁོ་བོ་ལ། སོ་སོ་ལ་རང་དབང་མེད་དེ་ངེད་ཀྱི་ཉམ་ཆུང་ཁོ་བོ་ལ། ཐུགས་རྗེའི་བྱིན་རླབས་ཅིག་ཀྱང་སྩལ་དུ་གསོལ། ཐུགས་རྗེ་གི་བྱིན་རླབས་ཅིག་ཀྱང་སྩལ་ཡ་གི་ཆེད་དུ་གསོལ་བ་བཏབ་ཀྱི་ཡོད་ལབ་འོང་དུས་འདིའི་ནང་ལོགས་ལ་ངས་དགོས་ཆེད་གསུམ་ཀ་གི་དཔེར་བརྗོད་དེ་ཡོད་པའི་སྐད་ཆ་རེད་ད། སློབ་སྦྱོང་དོན་དུ་སློབ་གྲྭར་བསྐྱོད་ན་དང་ཆོས་ཀྱི་དོན་དུ་གང་སར་རྒྱུག་དགོས་ཐལ་གཉིས་དེ་དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པའི་དཔེར་བརྗོད་དེ་རེད། ཨ་ནི་ག་ཟེར་དགོས་རེད། མགོན་སྐྱབས་མེད་པའི་ཉམ་ཆུང་ཁོ་བོ་ལ་ཐུགས་རྗེའི་བྱིན་རླབས་སྩལ་རོགས་གྱིས་ཟེར་ཡ་དེ་ཨ་ནི་སྐབས་ཐོག་གི་མཁོ་བའི་དགོས་ཆེད་དེ་རེད། སྩལ་དུ་གསོལ་ཟེར་ཡ་དེ་བྱ་བ་གཉིས་བར་བརྗོད་པའི་དགོས་ཆེད་དེ་རེད། དེ་འདྲ་ཡིན་ཙང་སློབ་སྦྱོང་དོན་དུ་སློབ་གྲྭར་བསྐྱོད་ན་ཡང་ཆོས་ཀྱི་དོན་དུ་གང་སར་རྒྱུག་དགོས་ཐལ། མགོན་སྐྱབས་མེད་པའི་ཉམ་ཆུང་ཁོ་བོ་ལ་ཐུགས་རྗེའི་བྱིན་རླབས་ཅིས་ཀྱང་སྩལ་དུ་གསོལ་ཟེར་ཡ་དེ་ད་ང་ཚོ་དགོས་ཆེད་གསུམ་ཀ་གི་དཔེར་བརྗོད་དེ་ངས་ཚིགས་བཅད་ནང་ལ་བྲིས་པའི་སྐད་ཆ་ཁྱེད་རྣམ་པ་ཚོ་ཡང་དེ་འདྲའི་བྲིས་ཡ་གི་འབད་བརྩོན་གནང་རོགས་གནང་། ད་ང་ཚོ་འདི་ནང་ལ་དཔེ་ཆ་ལྟ་མཁན་མང་པོ་ཡོད་པ་ཡིན་ཙང་། དཔེ་ཆ་གི་ནང་ལོགས་ནས་ཚུར་བཏོན་བྱས་ནས་ངས་དཔེ་བརྗོད་ཁ་ཤས་བཞག་ཡོད། ད་འདི་མང་ཆེ་ཤོས་སྤྱོད་འཇུག་ཆགས་སོང་། འདི་བྲིས་བསྡད་དུས་ཙམ་པ་ལ་ད་ལྟ་ཉེ་ཆར་ང་སྤྱོད་འཇུག་འདྲ་པོ་ཀློག་བསྡད་ཡ་འབད་བརྩོན་འདྲ་བྱེད་བསྡད་ཀྱི་ཡོད། དེ་འདྲ་ཡིན་ཙང་ཚིག་དེ་གས་དེ་མཐོང་ཡོང་དུས་ཁ་ཐུག་ཁ་ཐུག་བཞག་གཞན་པ་གཞན་པ་དེ་འདྲ་ཞེ་དྲག་ཞེ་དྲག་བྱ་ཡ་བྱུང་མ་སོང་། ཡིན་ནའི་གནད་འགག་གང་ཡང་མི་འདུག་ཀ་ཏོ་དེ་དང་ཀ་ན་པའང་། བསྲེག་དང་བཅད་སོགས་འཚོ་བ་ནི། དོན་མེད་བཟོད་བྱེད་ཐར་པ་ཡི། དོན་དུ་བདག་ཀོ་ཅི་ཞིག་འདར། བྱས་ནས། འོ་དེ་འདྲས་བྱས་ནས་ལབ་འོང་དུས་ཙམ་པ་ལ་ཐར་པ་གི་དོན་དག་ཐར་པ་ཐོབ་ཡ་གི་དོན་དག་ལ་བདག་གི་སྙིང་དེ་འདར་དགོས་ཡ་དེ་འདྲས་ག་རེ་ཡོད་རེད་པས། སེམས་ཤུགས་སྐྱེ་དགོས་ཀྱི་རེད་གསུང་ཡ་ཆོག་རེད་བ། བྱས་ཙང་ཐར་པ་ཡི་དོན་དུ་བདག་ཀོ་ཅི་ཞིག་འདར། དེ་དོན་དུ་ཟེར་ཡ་དེ་འདུག་ད་ག་ནང་བཞིན་གྱི་སྐྱེས་རབས་ཀྱི་ནང་ལོགས་ལ། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། བྱས་ནས་ཕན་པའི་ལན་དུ་བྱས་ནས་ལབ་ཡ་དེ་དང་། ད་ག་ནང་བཞིན་གྱི་སྤྱོད་འཇུག་གི་ནང་ལོགས་རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། ཟེར་ཡ་འདྲ་བོ་ཡིན་ན་དོན་དུ་དོན་དུ་ཟེར་འདུག་དེ་འདྲའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ན་ཡང་འདྲ་འདུག་ཡང་མིན་ན་ཨ་ནི་འཁོར་བ་ལས་གྲོལ་བའི་གི་བསམ་བློ་དེ། འཁོར་བ་ལས་ཐར་ན་བསམ་པའི་གི་བསམ་བློ་དེ་འདྲའི་གི་སེམས་དེ། ཨ་ནི་རང་གི་དོན་དུ་ཡང་རྨི་ལམ་ཙམ་ཡང་རྨི་གི་མེད་པ་ཡིན་ན། ཨ་ནི་རྨི་ལམ་ཙམ་ཡང་མི་རྨི་ན་གཞན་གྱི་དོན་དུ་ག་ལ་སྐྱེ་ཟེར་བྱས་ནས་གང་ཅི་སེམས་དེ་སྐྱེ་བ་ལ་ཐོག་མར་རང་ལ་སྐྱེ། ངེས་འབྱུང་སྐྱེ། ངེས་འབྱུང་མེད་པ་ལ་སྙིང་རྗེ་སྐྱེ་ས་ཡོད་མ་རེད་པ། དེ་འདྲ་ཡིན་ཙང་འདི་ཟེར་ཡ་དེ། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། དོན་དུ་དོན་དུ་ཟེར་ཡ་དེ་བཞི་པ་དགོས་ཆེད་རེད། ད་ག་ནང་བཞིན་གྱི་རྟེན་འབྲེལ་བསྟོད་པ་གི་ནང་ལོགས་ལ་ད་ཐ་མ་ཐ་མ་འདྲ་བོ་ཅིག་ལ། འདི་ཡི་ཕྱིར་དུ་ཆོས་ཀྱིས་ནི། ལ་ལ་རྐུ་དང་གཞན་དུ་སོགས། གདུག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པར་ཡང་ཡང་བཏང་ཟེར་ཡ་དེ་འདི་ཡི་ཕྱིར་དུ་ཟེར་བྱས་ནས་ཡོད་པ་བྱས། འོ་ཡ། ད་ག་ནང་བཞིན་གྱི་སྤྱོད་འཇུག་གི་ནང་ལོགས་ལ་ཡང་བྱ་བ་གཉིས་བར་དུ་སྦྱོར་བའི་དགོས་ཆེད་འདྲ་བོ་ཅིག་ཡིན་ན། ད་ང་ཚོ་དགོས་ཆེད་གསལ་བྱེད་ཀྱི་དེ་ཚར་ནས་བྱ་བ་གཉིས་བར་དུ་སྦྱོར་བའི་དགོས་ཆེད་འདྲ་བོ་ཅིག་ལ་ཡིན་ན་སྤྱོད་འཇུག་ལེའུ་དྲུག་པ་གི་ནང་ལོགས། ས་སྟེང་འདི་དག་བརྐོ་བའི་འོག་ཏུ། དེ་སྙེད་བརྐོ་བ་གང་ལ་ལོང་། ལྷ་སྡིངས་ཙམ་ཞིག་བརྐོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་མཚུངས་ཟེར། ད་ཚིག་གཅིག་ཆད་བཞག་འོ་དེ་རེད། ཨ་ནི་ས་སྟེང་འདི་དག་བརྐོ་བའི་འོག་ཏུ། དེ་སྙེད་བརྐོ་བ་གང་ལ་ལོང་། ཨ་ནི་ལྷ་སྡིངས་ཙམ་ཞིག་བརྐོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་མཚུངས་ཟེར་དེའི་ནང་ལོགས་ལ་དཔེར་ན་ས་སྟེང་འདི་དག་བརྐོ་བའི་འོག་ཏུ། ས་གཞི་ཡོངས་སུ་རྫོགས་པ་དེ་བརྐོ་ཡས་ཀྱི་གཡོག་ཡག་གི་ཆེད་དུ་དེ་འདྲས་ཀྱི་ཀོ་བ་ཅིག་ག་བ་ལ་འདང་གི་རེད། ཡིན་ནའི་སོ་སོ་ལ་ལྷམ་གྱི་མཐིལ་དེ་ལ་ཀོ་བ་གི་ལྷམ་གོག་ཡག་པོ་ཅིག་གོན་བཞག་པ་ཡིན་ན་ས་སྟེང་ཐམས་ཅད་ལ་ཀོ་བ་གི་གཡོག་པ་གཅིག་པ་རེད་གསུང་ཡ་ཅིག་ཡོད་རེད་པ། དེ་དུས་སྐབས་ལ་ས་སྟེང་འདི་དག་བརྐོ་བའི་འོག་ཏུ་ཞེས་པའི་ཨ་ནི་ལ་དོན་གྱི་ཕྲད་འདི་ད་ག་རེ་ཆགས་པ་རེད། བྱ་ཚིག་གཉིས་བར་དུ་སྦྱོར་བའི་དགོས་ཆེད་ཆགས་ཀྱི་ཡོད་རེད། ཡང་བསྐྱར། སྤྱོད་འཇུག་ལེའུ་གསུམ་པ་གི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཡོད་པ་དེ་ནང་ལོགས་ལ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མི་མཐོང་ལ། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ད་འདི་ནང་ལོགས་ལ་སྤར་དུ་གསོལ་ཟེར་ཡ་དེ། སྤར་བ་དང་གསོལ་བ་གཉིས་གཉིས་ཀ་བྱ་ཚིག་ཡིན་ཙང་བྱ་ཚིག་གཉིས་བར་དུ་སྦྱོར་བའི་དགོས་ཆེད་ཆགས་པ་རེད། སྔོན་ལ་བཞུགས་སུ་གསོལ་དང་དོན་དག་གཅིག་པ་རེད། དེ་ནས་དེ་གཞུག་གུ་དེ་ལ་ཐ་མ་དེ་ལ་སྐབས་ཐོབ་ཀྱིས་གོ་བའི་དགོས་ཆེད་ཟེར་མཁན་དེ་རེད། དབུ་མ་འཇུག་པ་གི་ནང་ལོགས་ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ། ཕུང་པོ་འདི་དག་འབའ་ཞིག་ཉིད་ཡོད་ཅེས། བསྟན་པ་འདི་ནི་དེ་ལྟར་ཆེས་ཟབ་དོན། རིག་པར་མི་འགྱུར་གང་ཡིན་དེ་ལའོ། དེ་ལའོ་ཟེར་དུས་ཙམ་པ་ལ་དེ་སྐབས་ཐོབ་ཀྱིས་གོ་བའི་དགོས་ཆེད་ཟེར་མཁན་དེ་ཆགས་འགྲོ་གི་ཡོད་རེད། ལགས་སེ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་དགོས་ཆེད་ཀྱི་མདོར་བསྡུས་ཅིག་མར་ཞུས་པ་རེད། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་ཐུགས་སྣང་གནང་ཡ་ལ། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ། བྱ་བ་གཉིས་བར་དུ་སྦྱོར་བའི་དགོས་ཆེད། སྐབས་ཐོབ་ཀྱིས་གོ་བའི་དགོས་ཆེད། དེ་གས་དེ་ལ་ཚིག་ལྷུག་གི་ནང་ལོགས་ལ་དཔེར་བརྗོད་རིང་ཐག་ཆོད་བཟོས། ཚིགས་བཅད་ཀྱི་ནང་ལོགས་ལ་དཔེར་བརྗོད་བཟོས། ཁྱེད་རང་དཔེ་ཆ་བ་ཅིག་ཡིན་པ་ཡིན་ན་དཔེ་ཆ་གི་ནང་ལོགས་ནས་དགོས་ཆེད་ཀྱི་དཔེར་བརྗོད་ག་བ་ག་བ་འདུག་ཡར་འགྲོ། བྱེད་ཡ་དང་། སློབ་གྲྭ་ཕྲུ་གུ་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་ཀློག་བསྡད་ཡག་གི་ནམ་རྒྱུན་གྱི་ས་སྐྱ་ལེགས་བཤད་ཀྱི་བཟོ་འདྲ་པོ་དང་། སྒྲུང་དེབ་དེ་འདྲ་ཀློག་པ་ཡིན་ན་དེའི་ནང་ལོགས་ལ་ཨ་ནི་ཕྲད་དེ་གས་དེ་འདི་ཕྲད་དེ་དགོས་ཆེད་རེད་འདུག་པས་རེད་འདུག་མི་འདུག་དགོས་ཆེད་ཡིན་ན་བྱ་བ་གཉིས་བར་དུ་སྦྱོར་བའི་དགོས་ཆེད་རེད་འདུག་པས། དགོས་ཆེད་གསལ་བྱེད་ཀྱི་ཚིག་དངོས་སུ་ཡོད་པ་དེ་རེད་འདུག་པས། སྐབས་ཐོག་ཅིག་མཁོ་བའི་དགོས་ཆེད་རེད་ཤག་དེ་གས་དེ་ངོས་འཛིན་བྱེད་ཐུབ་ཡ་ཅིག་གནང་པ་ཡིན་ན་ཞེ་དྲག་ཕན་ཐོགས་ཆེན་པོ་ཡོད་རེད། ལགས་སེ། དེ་འདྲའི་ཅིག་ཞུས་པའི་སྟེང་ནས་ང་རང་ཚོ་ཐེངས་རྗེས་མའི་གི་སློབ་ཚན་ནང་ལོགས་ལ་རྟེན་གནས་དང་ཚད་བཀག་གཉིས་མཉམ་དུ་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ། རྗེས་མའི་གི་ཚོགས་ཐེངས་ནང་ལོགས་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།